བ། ཁྲག་ན་ཚ་རྣམ་པ་སྣ་ཚོགས་དེ་ཚོ་གང་ག་ཟས་ཟ་སྟངས་སྟབས་མི་འགྲིག་པ་ཤ་སྟག་ལ་ད་ནད་གཞི་ན་ཚ་ཤ་སྟག་རེད་བ། འོ་དེ་ཚོ་གང་ག་མི་རྣམས་ཐམས་ཅད་ཟས་ནད་ཡིན་ཟེར་འདུག་གས། ཕལ་ཆེར་མི་ན་ཚ་གང་ག་ཕལ་ཆེར་དེ་རེད་བ། ཟས་ཟ་སྟངས་མ་ལེགས་པ་དང་ད་གྲ་མི་འགྲིག་པ་ཁོ་ཚོད་མ་རན་པ། འདིའི་སྟོབས་ཀྱིས་ཨ་ནི་ཁོ་ནད་ན་ཚ་རྣམ་པ་སྣ་ཚོགས་གང་ག་ཡིན་རྒྱུ་གསོན་པའི་རྐྱེན་སྐྱིད་པོ་ཡོང་བ་ཚེ་རིང་པོ་ཡོང་བའི་ཆེད་དུ་ཟ་ཁ་བྱེད་དགོས་པ་རེད་དེ། ཁོ་ཤི་བའི་རྐྱེན་ཤ་སྟག་ཕལ་ཆེར་འགྲོ་བཞག་གི་ཡོད་རེད་བ། འོ་དེ་ལ་སོགས་པ་གང་ག་རེད། ཁང་པ་འདྲ་པོ་བརྒྱབ་པ་ཡིན་ན་སྐྱིད་པོ་རྒྱག་པོ་ཡོང་ཡག་དང་ཚེ་རིང་པོ་ཡོང་ཡག་དང་ཡག་པོ་ཅིག་ཡོང་བའི་ཆེད་དུ་རྒྱག་གི་ཡོད་རེད་དེ། ཡང་གྲ་མི་འགྲིག་པ་བྱས་བྱས་རྒྱག་གི་རྒྱག་གི་གྲོངས་འགྲོ་མཁན་འཛག་ཏོ་རེད་བ། ཁང་པ་ལོག་ནས་ཤི་འགྲོ་མཁན་འཛག་ཏོ་ཡོད་རེད། ཅི་ཡིན་ཟེར་གསོན་པའི་རྐྱེན་ཕལ་ཆེ་བ་བྱས་འཆི་རྐྱེན་དུ་འགྱུར་འགྲོ་རེད། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བའང་། གསོན་པའི་རྐྱེན་དེ་ཚེ་རིང་པོ་ཡོང་ཡག་གསོན་པའི་རྐྱེན་དེ་ཡིན་ན་ཧ་ཅང་ཧ་ཅང་ནས་ཉུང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 ་རེད། གསོན་རྐྱེན་དུ་གྲགས་པ་འཇིག་རྟེན་ན་གསོན་པའི་རྐྱེན་རེད། ཚེ་རིང་པོ་བྱེད་ཡག་རྒྱུ་རེད། སྐྱིད་པོ་རྒྱག་པོ་ཡོང་ཡག་ཆ་རྐྱེན་རེད་ཟེར་ཡག་འདི་ཚོ་ཕལ་ཆེ་བ་ཅིག་ནད་ན་ཚ་རྒྱུ་དང་འཆི་བའི་རྒྱུ་ལ་འགྲོ་བཞག་གི་རེད་གསུང་གི་ཡོད་རེད་བ། འདི་འདྲ་ལ་ལྟོས་པ་ཡིན་ན་ང་རང་ཚོ་འཆི་བ་མི་རྟག་པ་ཟེར་མཁན་དེ་ག་དུས་ཡོང་དང་ག་དུས་ཡོང་ཟེར་མཁན་དེ་ལ་ངེས་པ་ཟེར་མཁན་དེ་རྩ་ནས་ཡོད་མ་རེད་གསུངས་པ་རེད། ལུས་ཤིན་ཏུ་རིང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ་རེད་བ། གསུངས་པ་དེ་དེ་རེད་བ། ཨ་ནི་ང་རང་ཚོ་ཨ་ན་དེ་འདྲའི་པའི་འཆི་རྐྱེན་མང་པོ་ཅིག་དང་གསོན་རྐྱེན་ཉུང་ཉུང་ཡིན་ནའང་ལུས་འདི་ཤིན་ཏུ་རྟག་པ་བརྟན་པོ་སྲ་ཞིང་འཐས་པ་འདྲ་པོ་དེ་འདྲའི་མཁྲེགས་པོ་ཅིག་ཡོད་པ་ཡིན་ན་ད་རྡོ་རྗེ་ནང་བཞིན་འདྲ་པོ་ཅིག་ཡོད་པ་ཡིན་ན་ད་ཡང་ཅིག་ལྟ་རྒྱུ་རེད་བ། དེ་འདྲས་མ་རེད་བ། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་ནང་བཞིན་ལུས་འདི་ལ་ཕལ་ཆེར་གནད་འཁེལ་ས་ཅིག་ལ་བཙུགས་བཞག་པ་ཡིན་ན་ཁབ་ཀྱི་རྩེ་མོ་འདྲ་པོ་བཙུགས་བཞག་ན་ཕལ་ཆེར་ཕལ་ཆེར་འགྲོ་བཞག་གི་རེད་བས། གནད་འཁེལ་ས་ཅིག་ལ་བཙུགས་བཞག་ན་ཕལ་ཆེར་དེ་ཙམ་གྱིས་འཆི་རྐྱེན་འགྲོ་བཞག་གི་རེད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་ནང་བཞིན་ཆུའི་ལྦུ་བ་དེ་རླུང་ཕྲ་མོ་ཅུང་ཟད་བཏབ་བཞག་ན་ཁོ་མེད་པ་ཆགས་འགྲོ་གི་འདུག་ག་ཁོ་ཤི་འགྲོ་གི་འདུག་ག་ཁོ་མེད་པ་ཆགས་འགྲོ་གི་འདུག་ག་དཔེ་དེ་ནང་བཞིན་ལུས་ཟེར་མཁན་དེ་ཁོ་ཧ་ཅང་ནས་ཀྱང་ཉམ་ཐག་པ་ཅིག་རེད་པས། ཧ་ཅང་ནས་ཀྱང་ཉམ་ཐག་པ་རེད་པས། ཟས་བཅུད་ཅུང་ཟད་མ་ལེགས་པ་ཡིན་ན་ཁོ་གྲོངས་འགྲོ་གི་རེད་པ། ཁོ་འཆི་རྐྱེན་དུ་འགྲོ་བཞག་གི་རེད། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་ནང་བཞིན། འོ་དེ་འདྲས་རེད་པ། འོ་དེ་འདྲས་ཟེར་གི་ཡོད་རེད། འོ་དེ་འདྲ་ཡིན་ད་གློ་བུར་ཚེ་ལ་མི་བརྟན་ན། གློ་བུར་འཆི་བ་མི་རྟག་པ་ཟེར་མཁན་གློ་བུར་གློ་བུར་དུ་ཡོང་གི་རེད། དེ་ཡིན་ད་ནམ་འཆི་ལ་ཚེ་འདི་ལ་ཡིན་ན་ཡིད་བརྟན་རྩ་ནས་མི་འདུག་ཟེར། གློ་བུར་ཚེ་ལ་ཡིད་མི་བརྟན་ཟེར། ད་ཐམས་ཅད་བོར་ཏེ་ཆ་དགོས་པས། བདག་གིས་དེ་ལྟར་མི་ཤེས་པས། ད་ང་རང་ཚོས་ད་ལྟ་ཚང་མ་པས་ད་ཨ་ནི་པས། གསོག་འཇོག་འདྲ་བོ་བྱེད་ཁ་བྱེད་ཀྱི་རེད་བ། གང་ག་ཅི་འདྲས་འདྲ་བོ་བྱེད་བྱེད་གསོག་འཇོག་བྱེད་བྱེད་དེ་ནས་ཞེ་པོ་བསགས་བསགས་བྱེད་ཁ་བྱེད་ཀྱི་རེད་བ། རྒྱུ་ནོར་ལོངས་སྤྱོད་དེ་ཚོ་བསགས། ཨ་ནི་པས་ག་རེ་ཡིན་ན་གཏམ་སྙན་གྲགས་དེ་ཚོ་བསགས། ལུས་ལང་ཚོ་ཡིན་ན་འདྲ། གཏམ་སྙན་གྲགས་ཡིན་ན་འདྲ། ཨ་ནི་རྒྱུ་ནོར་ལོངས་སྤྱོད་ཡིན་ན་འདྲ། མང་པོ་ཅིག་ལ་པས་ཞེ་པོ་ཅིག་ཚུར་བསགས་བྱས་བསྡད་ཁ་བྱེད་དགོས་རེད་བ། ད་འཆི་དགོས་པའི་དེའི་ཚེ་ན་ཚང་མ་ལོ་བཞག་དགོས་པའི་བསམ་བློ་དེ་བཏང་གི་ཡོད་མ་རེད་བ། དུས་རྒྱུན་དུ། ད་འདི་དག་ཐམས་ཅད་ཤི་བའི་ཉིན་ཁ་དེ་ཚང་མ་ངས་བཞག་བྱས་འགྲོ་གི་ཡོད་ཨ། ང་རང་གཅིག་པོ་མར་གྱི་དཀྱིལ་ནས་སྤུ་བཏང་བ་ནང་བཞིན་བྱས་མར་ཚུར་ཁ་ཕྱེ་བྱས་མར་དོ་འདྲ་པོ་ཅིག་ཚུར་ཁ་ཕྱེ་དེའི་ནང་ནས་སྤུ་ཅིག་འཐེན་ན་སྤུ་རྐྱང་པ་ཁོ་རང་ཡོང་གི་མི་འདུག་ཁོ་མཉམ་དུ་མར་འཁྱེར་ཡོང་གི་མི་འདུག་ག་མར་དག་གི་དོག་གི་མཉམ་དུ་འཁྱེར་ཡོང་གི་མི་འདུག་ག་ཁོའི་ལས་ལ། སྤུ་ཁོ་རང་གཅིག་པོ་ཚུར་ནག་འཁྱེར་ཡོང་བཞག་གི་མི་འདུག་ཅིག་ལ་དེའི་ནང་ལ་མར་དག་གི་དོག་གི་མཉམ་དུ་འཁྱེར་ཡོང་རོགས་བྱེད་ཀྱི་མི་འདུག་ག་སྤུ་གཅིག་པོ་འཁྱེར་ཡོང་གི་འདུག་ག་དཔེ་དེ་ནང་བཞིན་བྱས་བྱས། ང་རང་ཚོ་ཤི་འགྲོ་དུས་ག་ལ་ཨ་ནི་ཚང་མ་འདི་བཞག་བྱས་བྱས་ཡོངས་རྫོགས་པ། གཏམ་སྙན་གྲགས་བཞག་དགོས་རེད། གཟུགས་ལང་ཚོ་བཞག་དགོས་རེད། ཨ་ནི་ནོར་ལོངས་སྤྱོད་བཞག་དགོས་རེད། ཕ་མ་སྤུན་ཀྱག་བཞག་དགོས་རེད། གཉེན་བཤེས་མཛའ་བཤེས་ཡོངས་རྫོགས་བཞག་ནས་རང་གཅིག་པོ་འགྲོ་དགོས་པའི་ཚུལ་དེ་ད་ང་ཚོ་བསམ་བཏང་གི་ཡོད་མ་རེད་བ། དུས་རྒྱུན་དུ་བསམ་བཏང་གི་ཡོད་མ་རེད། ཚང་མ་ལོ་མཉམ་དུ་འགྲོ་རྒྱུ་ཡིན་པས་གསུང་གི་རེད་བསམ་བློ་འཁྱེར་བྱས། བསགས་བསགས་གྲུང་གྲུང་འདྲ་བསགས་བསགས་ཚང་མ་འདི་འཁྱེར་བྱས་འགྲོ་རྒྱུ་ཡིན་པས་གསུང་གི་རེད་བསམ་བློ་བཏང་བྱས་བསྡད་བྱས་རེད་བ། གཞུག་གུ་གཞུག་གུ་དེ་འདི་གང་ག་དེ་རིང་བསགས་ད་ག་ཚོད་བསགས་ཐུབ་ཐུབ་བསགས། མཐའ་མ་དེ་ངས་འདི་འཁྱེར་བྱས་འགྲོ་གི་ཨ་གསུང་གི་རེད་བྱས་རེད་པས་ང་ཚོ་གང་ག་དེ་འདྲའི་ཤ་སྟག་རེད་བསྡད་དུ་ཡོད་རེད་བ། དེ་ཡིན་ཙང་ཐམས་ཅད་བཞག་ནས་འགྲོ་དགོས་པ། ཐམས་ཅད་བོར་ཏེ་ཆ་དགོས་པས། ཚང་མ་བོར་ཏེ་ཨ་ནི་ཆ་དགོས་རེད། འགྲོ་དགོས་རེད། དེ་འགྲོ་དགོས་པའི་ཚུལ་དེ་མ་ཤེས་པ་རེད། ང་ཚོ་ཚང་མས་དེ་ད་ཧ་མ་གོ་བ་ཟེར་ན་འདྲ། དུས་རྒྱུན་དུ་བསམ་བློ་མ་བཏང་བ་རེད་བ། ཤི་དུས་འགྲོ་རྒྱུ་མེད་པ་འཁྱེར་རྒྱུ་མེད་པ་དེ་ད་སྤྱིར་བཏང་ད་མཐོང་དང་མཐོང་བཞིན་པ་ད་རེད་ད་རེད་དེ། ཡིན་ནའི་ད་ཁོ་དུས་རྒྱུན་བསམ་བློ་དེ་འདྲ་ཡོད་མ་རེད། དུས་རྒྱུན་ན་དེ་ང་བཞག་དགོས། ཐམས་ཅད་བཞག་ནས་འགྲོ་དགོས་ཀྱི་ཡོད་ཨ། སུ་གཅིག་འཁྱེར་མ་མེད་ཨ་བསམ་བྱས་བྱས་དེ་རྩིས་རྒྱབ་བྱས་བྱས་བསམ་བློ་བཏང་བྱས་བྱས་ལས་ཀ་བྱེད་མཁན་དེ་ད་ཕལ་ཆེར་དཀོན་པོ་རེད་བ། སུ་ལ་བལྟས་ན་རང་ཕར་རྒྱབ་རོགས་ཚུར་རྒྱབ་སུ་ལ་བལྟས་ན་དེ་ཧ་ཅང་དཀོན་པོ་རེད་བ། དེ་བསམ་བློ་བཏང་མཁན་དཀོན་པོ་རེད། འགྲོ་དུས་འཆི་དུས་ཁར་འཁྱེར་བྱས་འགྲོ་མཁན་ད་མཐོང་རྒྱུ་ད་ཡོད་མ་རེད། མ་རེད་བ། སོ་སོ་ཕ་མ་སྤུན་ཀྱག་ཡིན་ན་གྲོང་པ་ཁྱིམ་མཚེས་ཡིན་ན་ད་སུ་ཁྱི་ཞི་མིའི་རྗེས་ལ་ཤི་འགྲོ་དུས་ག་ལ་གཅིག་ཀྱང་འཁྱེར་མི་འཁྱེར་བ་བྱས་སྟོང་པ་སྟོང་རྐྱང་འགྲོ་དགོས་པ་མཐོང་ད་མཐོང་བཞིན་པ་ད་རེད་དེ། ཡིན་ན་སེམས་ཀྱི་ནང་ནས་དེ་རྩིས་རྒྱག་གི་ཡོད་མ་རེད། ང་ཚོས་དེ་ཚོ་རྩིས་མ་རྒྱག་པ་བྱས་བྱས་ཨ་ནི་དུས་རྒྱུན་བསམ་བློ་དེ་མ་བཏང་བ་རེད། རྩ་ནས་མ་བཏང་བ་བྱས་བྱས་བསགས་བསགས་བསགས་ད་ལྟ་གཅིག་ཀྱང་ཕར་མ་ཤོར་བའི་ཐབས་ཤེས་བྱས་བྱས་དོ་བྱས་བསགས་བསྡད་པ་རེད་བ། ད་དེ་ཚོ་གང་ག་བསགས་བསྡད་པ་རེད། ཡིན་ན་ཡང་ཐམས་ཅད་བོར་ཏེ་ཆ་དགོས་པས། ད་འཆི་བ་མི་རྟག་པ་ཟེར་མཁན་དུས་ལ་བབས་སོང་ན་ཚང་མ་བཞག་ནས་འགྲོ་དགོས་རེད། ད་ལྟ་ཁྱེད་རང་གཏམ་སྙན་གྲགས་འདྲ་པོ་ཅིག་ཅུང་ཟད་ཙམ་ཞིག་ན་བློས་བཏང་ཐུབ་ཀྱི་མ་རེད། ད་དེ་བཏང་ནུས་ཀྱི་མ་རེད་བ། གཏམ་སྙན་གྲགས་དེ་ལས་ལྡོག་པའི་ཅིག་ཚིག་ངན་པ་འདྲ་པོ་དེ་གཏམ་ངན་པ་འདྲ་པོ་ཅུང་ཟད་ཅིག་མཐོང་སོང་ན་རང་ལ་བཟོད་བསྲན་བྱེད་ཐུབ་ཀྱི་མ་རེད་བ། གཏམ་སྙན་གྲགས་འདྲ་པོ་ཅུང་ཟད་ཅིག་ན་བློས་བཏང་ཐུབ་ཀྱི་མ་རེད། ཅིག་དབང་གོ་ས་འདྲ་པོ་ཅིག་ཅུང་ཟད་ཡོད་པའི་དབང་བཏང་ན་དེ་འདྲའི་ཙམ་ཞིག་ད་བློས་བཏང་བྱེད་ཐུབ་ཀྱི་མ་རེད་བ། གཟུགས་ལང་ཚོ་ཡིན་ན་བློས་བཏང་བྱེད་ཐུབ་ཀྱི་མ་རེད། མོ་ཟེ་སྐར་མ་ཡིན་བྱས་ནས་རྒྱུ་ནོར་ལོངས་སྤྱོད་ཡིན་ན་གང་ཡང་བློས་བཏང་བྱེད་མ་ནུས་པ་བཏང་མ་ནུས་པ་དོ་བྱས་བྱས་སེར་སྣས་བཅིངས་བྱས་བྱས་བསྡད་དགོས་རེད་བ། སེར་སྣས་བཅིངས་བྱས་བྱས་ཚང་མ་ལོ་སེར་སྣས་བཅིངས་ནས་བསྡད་དགོས་རེད། དེ་ཡིན་ཙང་ཐམས་ཅད་བོར་ཏེ་ཆ་དགོས་པས། ད་རེས་ཚང་མ་ཁྱེད་རང་གིས་བཏང་མ་ནུས་པ་བྱས། ཡར་དཀོན་མཆོག་མཆོད་པ་ཕུལ་མ་ནུས། མར་ངན་སློང་སྦྱིན་པ་བྱེད་མ་ནུས། ཨ་ནི་དཔེ་བསགས་བསགས་བསགས་བྱས་བྱས། ང་འདུག་བསྡད་དགོས་རེད་ཟེར། ཡིན་ན་ཡང་ཁྱེད་རང་བསགས་བསྡད་པ་རེད་དེ། ཚང་མ་ལོ་ནམ་ཞིག་གི་ཚེ་ན་ད་ལྟ་ཡི་རང་དབང་ཡོད་པའི་སྐབས་འདི་ལ་ཡར་མཆོད་པ་མ་ཕུལ། མར་ངན་སློང་སྦྱིན་པ་མ་བྱས། ཕར་གྲོགས་པོ་གྲོགས་པོ་ལ་སོགས་པ་སེམས་ཅན་གཞན་ལ་ཕར་ཨ་ནི་དཔེ་ཕན་ཐོགས་བྱ་བ་མ་བྱས། གང་ཡང་མ་བྱས་པ་བྱས་བསགས་བསྡད་པ་རེད་དེ། ནམ་ཞིག་གི་ཚེ་ན་དབང་མེད་དུ་རང་དབང་མེད་པ་བྱས་བྱས་ད་བཏང་དགོས་པ་དེ་གཏན་འཁེལ་རེད་ཟེར་བས། ཐམས་ཅད་བོར་ཏེ་ཆ་དགོས་པས། ཐམས་ཅད་བཞག་བྱས་བྱས་བཅོམ་སྟེ་བཞག་བྱས་བྱས་ཅིག་ཅར་དུ་ཚང་མ་ལོ་དུས་གཅིག་ཏུ་བཞག་ནས་ད་འགྲོ་དགོས་པ་ཅིག་ངེས་པར་དུ་ཡོང་གི་རེད་ཟེར། ཐམས་ཅད་བོར་ཏེ་ཆ་དགོས་པས། བདག་གིས་དེ་དག་མ་ཤེས་པར། ངས་དེ་དག་ཧ་མ་གོ་བ་མི་ཤེས་པ་བསམ་བློ་མ་བཏང་བའི་དབང་གིས་བྱས་པ་རེད། བསམ་བློ་མ་བཏང་བ་བྱས་བྱས་ད་ག་རེ་བྱས་འདུག་ཟེར་ན། མཛའ་དང་མ་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མཛའ་བ་ཟེར་ན་གྲོགས་པོ་ཟེར་རེད། མཛའ་བཤེས་གཉེན་བཤེས་ཟེར་རེད་པས། ཡིད་མཐུན་པའི་གྲོགས་པོ་ཟེར། གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་ལ་མཛའ་བཤེས། ཕ་མ་སྤུན་ཀྱག་སོ་སོ། དེ་ནས་པའི་ནང་མི་ཁྱིམ་ཚང་དེ་ཚོ་ལ་མཛའ་བཤེས་ཟེར་གྱི་རེད། མཛའ་བཤེས་མཛའ་བཤེས། མཛའ་བཤེས་ཟེར་ན་ཡིད་མཐུན་པ་དེ་ལ་གྲོགས་པོ་ཟེར། གྲོགས་པོ་གྲོགས་མོ། ཕ་མ་སྤུན་ཀྱག་འདི་ཚོ་ལ་ད་སྤྱིར་བཏང་འདིའི་ནང་ན་ཕལ་ཆེར་མཛའ་བཤེས་ཟེར་ན་སྤྱིར་བཏང་བྱས་ན་འདུག་ཟེར། མཛའ་བཤེས་གཉེན་བཤེས་ཟེར་གཉིས་ཡོད་རེད་པས། གཉེན་བཤེས་ཟེར་ན་སོ་སོ་ད་ཕ་མ་སྤུན་ཀྱག་བདུན་རྒྱུད་ཚུན་ཆད་ལ་གཉེན་བཤེས་ཟེར་གྱི་རེད་པ། བདུན་རྒྱུད་ཟེར་གྱི་རེད་པ། ང་ཚོ་ཕ་མ་སྤུན་ཀྱག་སྤུན་ཀྱག་ག་ནས་ཕར་ཚུར་སྤུན་ཀྱག་བརྩི་དགོས་རེད་ཟེར་ན་བདུན་རྒྱུད་ཟེར་གྱི་རེད་པ། པ་ཕའི་པ་ཕ། པ་ཕའི་པ་ཕ་ནས་ཡར་བརྩིས་བྱས་ད་བདུན་རྒྱུད་ཙམ་ཅིག་དེ་བར་དུ་འབྲེལ་བ་ཡོད་ན་སྤུན་ཀྱག་ཟེར་གྱི་རེད་པ། ཨ་མ་ཡིན་ན་ཨ་མའི་ཨ་མ། ཨ་མའི་ཨ་མ་ཚུན་ཚོད་བདུན་ཚུན་ཆད་དེ་ལ་སྤུན་ཀྱག་ཟེར་གྱི་རེད་པ། དེ་ལ་གཉེན་བཤེས་ཟེར་གྱི་རེད་པ། ད་མཛའ་བཤེས་ཟེར་སོང་ན་གྲོགས་པོ་གྲོགས་མོ། སོ་སོའི་དེ་ནས་ཁྱིམ་པ་ལ་སོགས་པ། དེ་ནས་བཟའ་ཟླ་ལ་སོགས་པ། སོ་སོའི་བུ་ཕྲུག་ལ་སོགས་པ། འོ་དེ་ཚོ་ལ་དེ་ནས་ཡིན་ནའི་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ཚོ་ལ་མཛའ་བཤེས་ཟེར་གྱི་རེད་པ། འོ་དེ་འདྲའི་ཕ་མ་སྤུན་ཀྱག་དང་དེ་ནས་དེ་འདྲའི་ཆེད་དུ་ཨ་ནི་མཛའ་དང་མ་མཛའི་དོན་གྱི་ཕྱིར། མཛའ་བ་སྐྱོབ་པའི་ཆེད་དུ། མི་མཛའ་བ་གཞོམ་པར་བྱ་བའི་ཆེད་དུ། ཕ་མ་སྤུན་ཀྱག་ལ་སོགས་པ་མཛའ་བཤེས་ལ་ཕན་བཏགས་པར་བྱ་བའི་ཆེད་དུ། དེ་དག་གི་དོན་དུ་ཨ་ནི་སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་བ་དགྲ་ལ་སོགས་པ་སོ་སོའི་གྲོང་པ་ཁྱིམ་མཚེས་ལ་སོགས་པ་མི་དགའ་བ་འོ་དེ་ཚོ་ལ་ཨ་ནི་གནོད་པ་ཅིག་བྱེད་པའི་ཆེད་དུ། གནོད་པའི་ཆེད་དུ་སྡིག་པ་རྣམ་པ་སྣ་ཚོགས་བྱས་པ་རེད། ཡིན་ན་ཡང་ད་འཆི་བདག་གཤིན་རྗེ་ཟེར་མཁན་དེ། འཆི་བ་མི་རྟག་པ་དུས་ལ་བབ་པ་དེ་ཙ་ན། མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མཛའ་བ་རྣམས་ཀྱང་མེད་གྱུར་ཅིང་། བདག་ཀྱང་མེད་པར་གྱུར་པ་དེ། དེ་བཞིན་ཐམས་ཅད་མེད་པར་འགྱུར། ད་འཆི་བ་མི་རྟག་པ་དུས་ལ་བབ་པ་ཙ་ན། གསོན་པའི་ཚེ་འདིའི་རིང་ལ་ཕ་མ་སྤུན་ཀྱག་དང་ཨ་ནི་པའི་མཛའ་དང་མི་མཛའ་བའི་དོན་དུ་སྡིག་པ་རྣམ་པ་སྣ་ཚོགས་ཅིག་བྱས་པ་རེད་དེ། ཡིན་ནའང་འཆི་བདག་གཤིན་རྗེ་སླེབས་པ་དེའི་ཚེ་ན། ད་དེའི་ཚེ་ན་རང་གཅིག་པུ་འགྲོ་དགོས་རེད་མ་གཏོགས་མི་མཛའ་བ་ཟེར་མཁན་དེ་དེའི་ཚེ་ན་ཡོད་མ་རེད། མཉམ་དུ་འགྲོ་གི་མ་རེད་ཟེར། མཉམ་དུ་ཡོང་མཁན་ཡོད་མ་རེད། ཚང་མ་བཞག་ནས་འགྲོ་དགོས་རེད། མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མི་མཛའ་བ་ཟེར་དགྲ་བོ་ཟེར་མཁན་དེ་རིམ་པས་རིམ་པས་རིམ་པས་མེད་འགྲོ་བ་དེའི་ཚེ་ན་སུ་གཅིག་ཡང་ཡོད་མ་རེད། ཚང་མ་བཞག་ནས་རང་གཅིག་པུ་འགྲོ་དགོས་རེད། མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། མཛའ་བ་ཟེར་ན་མཛའ་བཤེས། ཡིད་མཐུན་པའི་གྲོགས་པོ་གྲོགས་མོ། འོ་དེ་ཚོ་ཡང་ད་དེའི་ཚེ་ན་ཉེ་དུ་ལ་སོགས་པ་རྣམས་ཀྱང་ཨ་ནི་མེད་པར་འགྱུར་གྱི་རེད། དེ་ཙམ་དུ་མ་ཟད་པའི་ད་ང་ཟེར་མཁན་དེ་ཡང་ཚང་མ་མིང་ཙམ་མ་གཏོགས་ད་དེ་ཡང་མེད་པར་གྱུར་པ་རེད་བ། བདག་ཀྱང་མེད་པར་གྱུར་པ་དེ། རང་གི་ལུས་འདི་སེམས་ཟེར་མཁན་དེ་ཨ་ནི་ཁོ། ལུས་ཟེར་མཁན་དེ་མགྲོན་ཁང་དང་འདྲ་བ། སེམས་ཟེར་མཁན་དེ་མགྲོན་ཁང་ན་ཡོད་པའི་མགྲོན་པོ་ནང་བཞིན། ད་དེའི་ཚེ་ན་ལུས་འདིའི་ནང་ནས་རྣམ་པར་ཤེས་པ་འདི་ཁོ། མགྲོན་ཁང་ནང་ནས་མགྲོན་པོ་ཐོན་པ་ནང་བཞིན་ཐོན་བྱས་བྱས་ཨ་ནི་འགྲོ་བཞག་གི་རེད། དེའི་ཚེ་ན་ང་ཟེར་མཁན་ཁོ། འོ་དེ་ཡང་ད་མེད་པར་གྱུར་པ་རེད། བདག་ཀྱང་མེད་པར་གྱུར་པ་དེ། དེ་བཞིན་ཐམས་ཅད་མེད་པར་འགྱུར། ཐམས་ཅད་ནོར་ལོངས་སྤྱོད་ལ་སོགས་པ་ཐམས་ཅད་ད་དེའི་ཚེ་ན་ཨ་ནི་མེད་པར་གྱུར་པ་རེད། རྨི་ལམ་ཉམས་སུ་མྱོང་བ་བཞིན། མདང་དགོང་རྨི་ལམ་དུ་ཨ་ནི་ཕ་མ་སྤུན་ཀྱག་ཟེར་ག་བྱས། གྲོགས་པོ་གྲོགས་མོ་ཟེར་ག་བྱས། སྐྱིད་པོ་སྐྱག་པོ་ཟེར་ག་བྱས། ཆང་འཐུང་བྱེད་ག་བྱས། རྣམ་པ་སྣ་ཚོགས་འཁྲབ་ག་བྱས། ཨང་གོ་བྱེད་ག་བྱས་པ་རེད་བ། ད་ཡིན་ན་ད་ལོ་གཉིད་སད་དུས་ག་ལ་གར་དོ། ག་གཉིད་ལམ་ཙམ་མ་གཏོགས་ག་གེ་བསྟན་རྒྱུ་མི་འདུག་རེད་བ། ག་གེ་ཅིག་དྲན་པ་ཙམ་ཞིག་ཡོད་རེད། མདང་དགོང་གཉིད་ལམ་འདི་འདྲ་འདི་འདྲ་བྱུང་སོང་། འདི་འདྲ་འདི་འདྲ་བྱེད་རྒྱུ་བྱུང་སོང་བསམ་པ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡང་ན་མདང་དགོང་རྨི་ལམ་དུ་ཡང་དགྲ་ཡིན་ཟེར་ག་བྱེད། ཆགས་སྡང་རྨོངས་གསུམ་བྱེད་ག་བྱེད། རྒྱག་རེས་རྒྱག་ག་བྱེད། དེ་རྩོད་པ་རྩོད་ག་བྱེད། ཁ་མཆུ་རྒྱག་ག་བྱེད། དཀའ་ལས་རྒྱག་ག་བྱེད། ཞེ་པོ་ཅིག་བྱེད་ག་བྱེད། ལས་ཀ་བྱེད་ག་བྱེད། ད་ལོ་གཉིད་ཅིག་སད་ད། ཡང་དྲན་པ་ཙམ་ཞིག་མི་འདུག་ག་ཡང་མི་འདུག་རེད་བ། དྲན་པ་ཙམ་ཞིག་མདང་དགོང་དེ་འདྲ་དེ་འདྲ་བྱས་སོང་། དེ་འདྲ་དེ་འདྲ་ཁ་མཆུ་རྒྱབ་བྱེད་བྱེད་ག་བྱེད། དཀའ་ལས་འདི་འདྲ་རྒྱབ་བསམ་བསམ་འདྲ་བོ། ད་དྲན་པ་ཙམ་ཞིག་ཡོད་རེད། དེ་མ་གཏོགས་གང་ཡང་མེད་པ་རེད་བ། དཔེ་དེ་ནང་བཞིན་ཚེ་འདི་ཟེར་མཁན་གཉིད་ལམ་ཙམ་ཞིག་རེད་ཟེར་ད་དེ། གཉིད་ལམ་ཙམ་ཞིག་ད་འདི་ནས་ཤི་བའི་འོག་ཏུ་འཆི་བ་མི་རྟག་པ་དུས་ལ་བབ་དུས་ག་ལ། ངས་གསོན་པའི་ཚེ་འདིའི་རིང་ལ་འདི་འདྲ་འདི་འདྲ་འདྲ་བོ་ཅིག་བྱས་སོང་། འདི་འདྲ་འདི་འདྲ་འདྲ་བོ་སྡིག་པ་འདི་འདྲ་འདི་འདྲ་བསགས་སོང་། ཨ་ནི་སྐྱིད་པོ་རྒྱག་པོ་ཡིན་ན་འདྲ་ཅིག་ད་ཟས་གོས་ཅིག་རྒྱས་སྤྲོས་ལོངས་སྤྱོད་འདྲ་བོ་འདི་འདྲ་འདི་འདྲ་བྱས་པ་ཡིན་བསམ་བསམ་འདྲ་བོ་ཅིག་མ་གཏོགས་པའི་ཨ་ནི་གང་ཡང་ད་ཡོད་མ་རེད། རྗེས་ཤུལ་འདྲ་བོ་ཅིག་ད་ག་གེ་ཅིག་ད་གང་ཡང་ཡོད་མ་རེད་ཟེར་བས། དཔེར་ན་ཁ་སང་མི་གཅིག་གིས་མོག་མོག་ཟས་པ་རེད། ཁ་སང་མི་གཅིག་གིས་པགས་སྐམ་པོ་སྐམ་རྐྱང་ཟས་པ་རེད། གཅིག་གིས་པགས་སྐམ་པོ་སྐམ་རྐྱང་ཟས་པ་རེད། གཅིག་གིས་ཤ་མོག་མོག་ཡག་ཐག་ཆོད་ཟས་པ་རེད། སྡིག་པ་ཅིག་བསགས། མ་རེད། དེ་འདྲས་བྱས་པ་རེད་བ། ད་དེ་རིང་གི་ཆ་ལ་ལྟོས་པ་ཡིན་ན། ཁོ་གཉིས་ཆ་ལ་སྤུ་ཙམ་ཡང་ཁྱད་པར་ཡོད་མ་རེད་བ། ངས་ཁ་སང་མོག་མོག་ཟས་པ་ཡིན་བསམ་པ་ཅིག་ཞིམ་པོ་ཟ་རྒྱུ་བྱུང་བསམ་པ་འདྲ་བ་ཅིག་ད་ཁྱད་པར་ཅིག་ཡོད་རེད། དེ་ཙམ་མ་གཏོགས་ག་གེ་ཡོད་མ་རེད་བ། དེ་ད་གཅིག་པ་གཅིག་རྐྱང་རེད། རྨི་ལམ་ཉམས་སུ་མྱོང་བ་བཞིན། ད་མདོ་ཁ་སང་ཅིག་ཞུ་ཡ་འདུག་ག་ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན། དེ་སེམས་ལ་ཕན་པོ་ཞེ་དྲག་ཡོད་རེད་དེ། ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན། གཡང་སའི་ཁ་ལས་ཤིང་རྟ་ཆེན་པོ། ཤིང་རྟ་ཆེན་པོ་ཤིང་རྟ་འཁོར་ལོ་འདྲེན་མཁན་གྱི་དེ་ནི་རྟ་དང་མ་ཧེ་ལ་སོགས་པ། དེ་འདྲའི་གཡང་སའི་ཁ་ལས་ཤིང་རྟ་ཆེན་པོ་ཤིང་རྟ་འདྲེན་གྱིན་འགྲོ་བ་ཡིན་ན། ད་གཟབ་གཟབ་མ་བྱེད་པ་བྱས་གཡང་སའི་ཁ་ལས་རྩྭ་ཟ་གི་བསྡད་པ་ཡིན་ན། ཡོད་ལ་ཆུ་རེད། བྲག་རེད། གཡང་ས་ཆེན་པོ་ཞེ་དྲག་ཡོད་རེད། ད་གཟབ་གཟབ་མ་བྱེད་པ་བྱས། གོམ་པ་ཁོ་ཐུག་ཁོ་ཐུག་མ་རྒྱབ་པ་བྱས། གཟབ་གཟབ་མ་བྱེད་པ་བྱས། གཡང་སའི་ཁ་ལས་རྩྭ་ཕུང་། རྩྭའི་ཕུང་པོ་མང་པོ་ཡོད་པ་ཡིན་ན་རྩྭ་ཕུང་ཟ་གི་བསྡད་པ་ཡིན་ན། རྒྱབ་ལོགས་ཀྱི་ཤིང་རྟ་འཁོར་ལོས། ཨ་ནི། གཡང་ལ་གཡུག་གི་རེད་བ། ཤིང་རྟ་འཁོར་ལོས་འབུད་རྒྱག་རྒྱབ་བྱས་བྱས་དེ་ནི་པའི་གཡང་བླུགས་ཀྱི་ལུས་སྲོག་བཅོམ་གྱི་རེད་བ། ད་རྩྭ་ཁམ་གང་ཟ་བའི་བྲོ་བ་དེ་དང་། དེའི་རྗེས་སུ་བྱུང་བའི་ད་ཉེས་པ་འདྲ་པོ་དེ། ཤིང་རྟ་འཁོར་ལོས་གཡུག་པའི་ཉེས་པ་དེ། ལུས་སྲོག་བཅོམ་པའི་ཉེས་པ་དེ་ཉིད། ད་ཁྱོན་ནས་གོ་འདྲ་པོ་ཅིག་འདོགས་ཡག་རྩ་ནས་ཡོད་མ་རེད་བ། རྒྱ་མ་འདྲ་པོ་ཁྱོན་ནས་བཀྱག་ཡག་ཡོད་མ་རེད་བ། ཁོ་གཉིས་ད། དེ་ཧ་ཅང་ནས་ལྐུགས་པ་ཆེན་པོ་ཞེ་པོ་ཅིག་རེད་བ། གཟབ་གཟབ་མ་བྱས་པ་ཅིག་གཡང་སའི་ཁ་ལས་རྩྭ་ཟ་གི་བསྡད་པ་ཡིན་ན། ད་བྲོ་བ་འདྲ་པོ་དེ་ལྕེའི་ནང་དེ་ག་ལྕེ་དང་མིད་པའི་སྤོ་རུ་དེ་ལ་རྩྭ་ཟ་བའི་བྲོ་བ་ཅུང་ཟད་ཙམ་ཅིག་ད། སྐར་མ་ཙམ་ཞིག་མེད་པ་ཙམ་ཞིག་བྲོ་བ་ཅུང་ཟད་ཙམ་ཞིག་ཡོད་བ། ཡིན་ན་ཡང་དེ་ལ་བརྟེན་ནས་ག་རེ་བྱུང་བ་རེད་ཟེར་ན། རང་གི་ལུས་སྲོག་གང་ག་ད་ཤིང་རྟ་འཁོར་ལོའི་རྒྱབ་ལོགས་ནས་འབུད་རྒྱག་རྒྱབ་བྱས་གཡང་གཡུག་བཞག་རེད་བ། ད་ཉེས་པ་ཆེན་པོ་ག་འདྲས་རེད། དཔེ་དེ་ནང་བཞིན་རེད་ཟེར། ཚེ་འདིའི་དགྲ་འདུལ་གཉེན་སྐྱོང་། ཚེ་འདིའི་བྱ་བ་ཟེར་མཁན་དེ། ཚེ་འདིའི་བྱ་བ་ཟེར་མཁན་དེ་ང་རང་ཚོ་ག་པར་བལྟས་པ་ཡིན་ན། བསམ་བློ་ཡག་པོ་བཏང་ན་ཚེ་འདིའི་བྱ་བ་ཟེར་མཁན་དེ་དངོས་གནས་ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན་ཟེར། ལྟོ་གོས་རྒྱས་སྤྲོས་ལོངས་སྤྱོད་འཚོ་བ་ལ་སོགས་པ་འདི་ཚོ་གང་ག་བསམ་བློ་ག་པར་བཏང་བ་ཡིན་ན། དེའི་མྱོང་བའི་བྲོ་བ་དེ་དང་དེའི་རྗེས་སུ་བྱུང་བའི་རྙོག་དྲ་དེ་གཉིས་མགོ་ཐུག་གི་མ་རེད་ཟེར། ད་དོན་དག་ལ། མགོ་ཐུག་ཡག་རེད་འདུག་གས་ལྟོས་དང་ཟེར། ད་དེ་ང་རང་རང་སོ་སོ་བསམ་བློ་ཅིག་བཏང་བྱས་བྱས། ཨ་ནི་ཚེ་འདི་ལྟོ་གོས་དོན་དག་ལ་དཀའ་ལས་ཤ་ཐང་ཐང་བར་དུ་བརྒྱབ་པ་རེད། བློས་བཏང་མང་པོ་བྱས་པ་རེད། སྡིག་པ་མང་པོ་བསགས་པ་རེད། ད་སྡིག་པ་ཕར་ཞོག་ངས་ད་སྡིག་པ་ཕར་ཞོག་སྐྱེ་བ་ཕྱི་མ་ཕར་ཞོག་ཚེ་འདི་ལ་ལྟོ་གོས་ཀྱི་དོན་དག་ལ་དཀའ་ལས་བརྒྱབ་ནས་སྐྱིད་པོ་རྒྱགས་པོ་ཡོང་བའི་དོན་དག་ལ་དཀའ་ལས་བརྒྱབ་ནས་འབད་རྩོལ་ཆེན་པོ་བྱས་པ་རེད། དེའི་དཀའ་ལས་དེ་དང་སྐྱིད་པོ་དེ་གཉིས་གོ་ཐུག་ས་འདྲ་ཞིག་འདུག་གས། དཀའ་ལས་བརྒྱབ་པའི་སྡུག་བསྔལ་ཅིག་དང་རྙོག་དྲ་ཡོད་རེད་བ། དེ་དང་དེ་ལ་བརྟེན་ནས་སྐྱིད་པོ་ཅིག་ད་ཅིག་ལྟོ་གོས་ལོངས་སྤྱོད་ལ་སོགས་པའི་ད་ཅིག་སྐྱིད་པོ་ཅིག་བྱུང་བ་རེད་བ། ད་སྐྱིད་པོ་མེད་པ་མ་རེད་བ། ཁོ་གཉིས་ཅིག་ད་གོ་འདོགས་ས་འདྲ་པོ་ཅིག་ད་མགོ་ཐུག་ཡག་འདྲ་པོ་ཅིག་ཕལ་ཆེར་ཡོད་རེད་བས། མགོ་ཐུག་གི་རེད་བས། མགོ་ཐུག་གི་རེད་ཐུག་གི་མ་རེད། ལྟོ་གོས་ཀྱི་ཆེད་དུ་དཀའ་ལས་བརྒྱབ་པ་རེད། རེད་བ། ལྟོ་གོས་ཆེད་དུ་དཀའ་ལས་བརྒྱབ་པ་རེད། དེའི་དཀའ་ལས་དེ་དང་། ཨ་ནི་དེ་ལ་བརྟེན་ནས་བྱུང་བའི་སྡུག་བསྔལ་འདྲ་པོ་ཅིག་ཚེ་འདི་ལ་བྱུང་བའི་སྡུག་བསྔལ་དེ་ཉིད་ལས་སླ་པོ་ཡོད་མ་རེད་བ། དཀའ་ལས་བརྒྱབ་པ་གཞན་དག་ཕར་ཕྱིན་ན་སློབ་གྲྭ་ཅིག་འགྲོ་བ་ལས་ཁུངས་ཅིག་རག་པ་བྱེད་པ་ལ་དཀའ་ལས་ག་ཚོད་ག་ཚོད་རྒྱག་དགོས་ཀྱི་འདུག་དངོས་གནས་སྤུ་གུ་ལོ་གཅིག་དེང་སང་འདྲ་པོ་ཡིན་ན་ཕལ་ཆེར་ད་ཕལ་ཆེར་ལྔ་བཞི་བཞི་ལྔ་ཐོན་པ་ལས་སློབ་གྲྭ་བཏང་ཚར་བ་རེད་ད། བུ་ཆུང་གང་ཡིན་ན་འདྲ་དེ་ཁོང་དུ་བ་ཅིག་ལས་བཏང་ཚར་བྱས་འདུག་ག་དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ད་ཁྱོད་ནི་ཀླད་པ་ནང་བཞིན་གཉིད་ཁུག་གི་འདུག་གས། དགེ་རྒན་གཅིག་གཉིས་ཕ་མེས་གཅིག་གཉིས་དེ་བར་དུ་དེ་ག་ཁྱོད་ནི། དེ་འདྲས་གཅིག་ནས་བྱས་བྱས་ད་ཡི་ག་ལོ་25གཡས་གཡོན་བར་དུ་ངས་ད་སློབ་གྲྭ་དེ་དཀའ་ལས་གཅིག་དགོས་པ་ལ་མགོ་ཐུག་ཡ་འདུག་གས། དེ་གཅིག་པོ་གི་དཀའ་ལས་འདྲ་པོ་དེ་ཅི་ད་མགོ་ཐུག་ས་འདུག་གས། ད་དེའི་ཚད་གི་མ་རེད་བ། ད་དུང་ཁོ་རང་འཚོ་བའི་སྒང་སླེབས་པའི་ཁོ་འཚོ་བ་འདྲ་པོ་ཟ་སའི་སྒང་སླེབས་ཚར་སོང་ན་ལས་ཁུངས་འདྲ་པོ་རག་ཚར་སོང་ན། དེ་ནས་ཨ་ནི་ད་དུང་བསྡད་བཞག་ས་འགྲིག་གི་མ་རེད་བ། ད་རྙོག་དྲ་ཡོད་རེད། ལས་སླ་པོ་རྩ་ནས་ཡོད་མ་རེད་བ། ད་ཁྱིམ་ནས་བུ་ཚ་གསོ་སྐྱོང་བྱེད་དགོས་རེད། དེ་ནས་དོན་ཚོ་དེ་རྙོག་དྲ་ཁྱིམ་གྱི་ཟིན་དགོས་རེད། ཨ་ནི་ལས་ཁུངས་ལས་ཀ་བྱེད་དགོས་རེད། དེ་ལས་ཀའི་རྙོག་དྲ་དེ་དང་བི་གི་དེ་ལ་བརྟེན་ནས་བྱུང་བའི་བདེ་བ་དེ་གཉིས་མགོ་འདྲ་པོ་ཐུག་ས་འདུག་གས། མགོ་ཐུག་གི་རེད་བ། མགོ་ཐུག་ཡག་འདྲ་ཡོད་རེད་བ། དངོས་གནས་ཐུག་ཡག་ཡོད་མ་རེད། བསམ་བློ་ཡག་པོ་བཏང་དང་། དེ་ཚ་ཚེ་འདི་ཟེར་གི་དེ་དངོས་གནས་གཉིད་ལམ་ནང་བཞིན་གྱི་རེད། ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན་ཟེར་ཚིག་དེ་མ་བརྗེད་ད། ཚིག་དེ་དངོས་གནས་སེམས་ལ་ཕན་པོ་ཞེ་པོ་ཅིག་རེད་བསམ་ས་དྲན་གི། ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན། ཤིང་རྟ་འདྲེན་པའི་ཕྱུགས་དག་གིས་ཟེར་འདུག་སྟེ། རྩྭ་ནི་ཁམ་འགའ་ཟ་བ་བཞིན། གཡང་རྩྭའི་ཁ་ནས་རྩྭ་ཕུང་ཁ་གང་ཟ་བའི་དེའི་བྲོ་བ་དེ་དང་། ལྕེ་དང་མིད་པའི་བར་དུ་བྲོ་བ་དེ་དང་། དེའི་རྗེས་སུ་ཤིང་རྟ་འཁོར་ལོས་རྒྱབ་ལ་གཡུག་བྱས་ཀྱི་ལུས་སྲོག་བཅོམ་པའི་ཉེས་པ་དེ་གཉིས། ནུས་པ་དེ་གཉིས་མགོ་ཐུག་ཡག་ཡོད་རེད་པས། དེ་ནང་བཞིན་ཚེ་འདི་ལ་ཆགས་བྱས་བྱས། ཚེ་འདི་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་ལ་དཔེ་ཞེན་ཆགས་ཆེན་པོ་བྱས། དེ་ལ་ཆགས་བྱས་བྱས། དེའི་དོན་དུ་ད་བྱས་པའི་ལས་ཟེར་ན་འདྲ། དེའི་དོན་དུ་དཀའ་ལས་བརྒྱབ་པའི་ད་སྡུག་བསྔལ་ཟེར་ན་འདྲ། ཉེས་པ་དེ་དང་། དེའི་རྒྱུ་འབྲས་འདྲ་པོ་ཉེས་པ་དེ་དང་། ད་དེ་ལ་བརྟེན་ནས་བྱུང་བའི་བདེ་བ་དེ་གཉིས་མགོ་ཐུག་ས་འདྲ་པོ་ཡོད་རེད་པས། ཨ་ན་ཁྱིམ་ཚང་འདྲ་པོ་ཟིན་པ་རེད། ཁྱིམ་ཚང་འདྲ་པོ་ཞིག་ཟིན་པའི་དབང་དུ་བཏང་། དེའི་ཁྱིམ་ཚང་ཟིན་པ་རེད། ཆང་ས་འདྲ་པོ་རྒྱབ་ཅིག་བྱས་པ་རེད། འོ་ད་དོན་ཚོའི་བདེ་བ་དེ་དང་དེ་ལ་བརྟེན་ནས་བྱུང་བའི་རྙོག་དྲ་འདྲ་པོ་དེ་གཉིས་ཡང་མགོ་ཐུག་ས་ཞིག་འདུག་གས། འོ་དེ་ལྟ་དེ་རེད། འོ་དེ་ལ་སོགས་པ་རེད་བ་ལ། འོ་དེ་འདྲས་གསུང་གི་འདུག་ག། འོ་དེ་འདྲས་གསུང་གི་འདུག། མཛའ་དང་མ་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མེད་གྱུར་ཅིང་། མཛའ་བ་རྣམས་ཀྱང་མེད་པར་གྱུར། བདག་ཀྱང་མེད་པར་གྱུར་པ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ད་འཆི་བདག་གཤིན་རྗེ་རྒྱལ་པོ་ད་ཨ་ཅང་བརྗོད་མེད་རེད། དེའི་དོན་དུ་བསགས་པའི་སྡིག་པ་ད་ཚེ་ཕྱི་མར་བཞག་ན་ད་ཨ་ཅང་བརྗོད་མེད་རེད་བ། ཚེ་འདི་ལ་ཆ་བཞག་པ་ཡིན་ན། ཚེ་འདི་ལ་ཆ་བཞག་པ་ཡིན་ན་མགོ་ཐུག་ས་འདྲ་པོ། ད་མ་བྱས་རང་བྱས་རེད་ཅིག་མི་འདུག་ཅིག་ལ་མགོ་ཐུག་ས་འདྲ་པོ་ཕལ་ཆེར་མེད་སོང་བ་རེད་བ། དེ་ན་ང་རང་ཚོ་ལྟོ་གོས་གཏམ་གསུམ་ལ་ཚེ་འདི་ལ་ཞེན་བྱས་བྱས། ཞེན་ཆགས་ཆེན་པོ་བྱས། ཚེ་འདི་ལ་ཞེ་པོ་ཅིག་ཞེན་བྱས་བྱས། དམ་པའི་ཆོས་ལ་རྒྱབ་ཀྱིས་ཕྱོགས། དེ་ལས་ལྡོག་སྟེ་ཚེ་འདི་ལ་ཞེན་ཆགས་ཆེན་པོ་ཅིག་བྱས། ཨ་ནི་དེའི་དོན་དག་ལ་ད་དཀའ་ལས་བརྒྱབ། སྡིག་པ་བསགས། ཨ་ནི་ཁྱད་གསོད་མང་པོ་བློས་བཏང་མང་པོ་བྱས་པ་རེད། འོ་དེ་ལ་དེ་དང་དེ་ལ་བརྟེན་ནས་བྱུང་བའི་བདེ་བ་འདྲ་པོ། བྲོ་བ་འདྲ་པོ་དེ་གཉིས་ད་མགོ་ཐུག་ས་འདྲ་པོ་རྩ་ནས་ཡོད་མ་རེད་ཟེར་རེད། དངོས་པོ་གང་དང་གང་སྤྱད་པ། དེ་དེ་དྲན་པའི་ཡུལ་དུ་འགྱུར། ད་དེ། སྔར་བརྩི་བཀུར་ལ་སོགས་པ། བརྩི་བ་དང་གུས་པ་ལ་སོགས་པ་ཕན་ཚུན་འོ་དེ་འདྲས་ད། ཅིག་ད་ཕན་ཚུན་བུ་བུ་མོ་ལ་སོགས་པ་བརྩི་བ་དང་ཆགས་སྡང་ཡུལ་ལ་སོགས་པ་དེ་འདྲས་བརྩི་བཀུར་ལ་སོགས་པ་ལེགས་པ་ཨ་ན་རྒྱན་དྲུག་ལོངས་སྤྱོད་འཚོ་བ་ལ་སོགས་པ་མང་པོ་སྤྱད་པ་རེད་དེ། དེའི་ཚེ་ན་དྲན་པ་ཙམ་ཞིག་ཡོད་རེད། ད་དེ་དྲན་པ་ཙམ་ཞིག་དྲན་ལམ་ཙམ་ཞིག་ད་དེ། དེ་མ་གཏོགས་གཅིག་ཀྱང་ཡོད་མ་རེད། རྗེས་ཤུལ་བསྟན་རྒྱུ་ཡོད་མ་རེད་ཟེར། དངོས་པོ་གང་དང་གང་སྤྱད་པ། དེ་དེ་དྲན་པའི་ཡུལ་དུ་འགྱུར། ཆགས་སྡང་གི་ཡུལ་དུ་གྱུར་པ་དེ་དག་ཐམས་ཅད་དེའི་ཚེ་ན་དྲན་ལམ་ཙམ་ཞིག་དེ་དྲན་ན་ཨོ་ཟེར་རེད། དེ་མ་གཏོགས་ད་ཡོད་མ་རེད་བ། ཡོད་མ་རེད། དེ་དེ་དྲན་པའི་ཡུལ་དུ་འགྱུར། དེ་དེ་དྲན་པའི་ཡུལ་དུ་འགྱུར། ད་ཡང་ད་ག་བཞག་རྒྱུ་ཁྱད་མི་འགྲོ་ལ། ཆུ་ཚོད་ག་རུ་སླེབས་པའི་སོང་ཞིག་འདུག་ལགས་སོ། ཨ་ནི་ད་ག་བཞག་ཆོག་ག་བྱེད་ལ།